རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས་དཔྱད་ཞིབ་གླེང་མོལ་ནང་ལོགས་ལ་ཨོ་སི་ཀྲོ་ལི་ཡ་གནས་སྡོད་བོད་དོན་ལས་འགུལ་བ་བློ་བཟང་འབྱོར་ལྡན་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་བློ་བཟང་འབྱོར་ལྡན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་2020ཕྱི་ཟླ་6པའི་ཚེས་10ནས་བཟུང་ད་བར་དུ་ད་རེས་གཟའ་ལྷག་པ་ཆ་ཅན་ལྷག་དཀར་སྲུང་བརྩི་དང་སྦྲགས་ཨ་ནི་བོད་དོན་ཐོག་ལས་འགུལ་སྤེལ་མཁན་ཞིག་ཆགས་བསྡད་ཀྱི་ཡོད། དེ་ཡང་ཁོ་རང་གི་ལས་འགུལ་སྤེལ་དགོས་ཡ་གི་ད་རྒྱུ་མཚན་གཙོ་བོ་དེ་འདི་ལོ་ཨ་ནི་བཀའ་ཤག་གིས་ཨ་ནི་སྐྱབས་མགོན་ཆེན་གྱི་ཐུགས་རྗེ་བཀའ་དྲིན་གྱི་ལོ་སྲུང་བརྩི་ཞུ་གི་ཡོད་གསལ་བསྒྲགས་བསྐྱངས་པ་བཞིན། ཁོ་རང་རང་ཉིད་ཀྱིས་དཔེར་ན་སྐྱབས་མགོན་ཆེན་གྱི་ཐུགས་རྗེ་བཀའ་དྲིན་སྲུང་བརྩི་དང་སྦྲགས་ཨ་ནི་ལྷག་དཀར་དང་མཉམ་དུ་ཨ་ནི་བོད་དོན་ཐོག་ད་ལྟ་བར་དུ་ད་ལས་འགུལ་སྤེལ་བཞིན་པ་ཆགས་བསྡད་ཀྱི་ཡོད། ཨ་ནི་བློ་བཟང་འབྱོར་ལྡན་ལགས། དེ་རིང་ང་ཚོའི་ཨ་ནི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་ཟླ་བ་ལགས། བཀྲ་ཤིས་བདེ་ལེགས། ལགས་སོ། བློ་བཟང་འབྱོར་ལྡན་ལགས། ད་དྲི་བ་དང་པོ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་དཔེར་ན་འདི་ལོ་བཀའ་ཤག་གིས་ཨ་ནི་སྐྱབས་མགོན་ཆེན་ཐུགས་རྗེ་བཀའ་དྲིན་གྱི་ལོ་ད་སྲུང་བརྩི་ཞུ་བཞིན་པ་ལྟར། ཨ་ནི་ཁྱེད་རང་གིས་ད་རེས་གཟའ་ལྷག་པ་ཆ་ཅན་ད་བོད་དོན་ཐོག་འཚེ་མེད་ཞི་བའི་ལམ་ནས་ད་ལས་འགུལ་སྤེལ་བསྡད་ཀྱི་འདུག་ར། དཔེར་ན་ད་ཅིག་ལས་འགུལ་སྤེལ་ཡ་དེ་དཔེར་ན་རྒྱ་ནག་ད་ཨོ་སི་ཀྲོ་ལི་ཡ་ཡོད་པའི་ད་ཅིག་ག་ལོ་སིད་ནི་གྲོང་ཁྱེར་ནང་ལོགས་ལ་ར། ཨ་ནི་རྒྱ་ནག་གི་དཔེར་ན་ད་གཞུང་ཚབ་ཅིག་ཡོད་རེད། དེའི་མདུན་ཐང་ལ་ཆ་ཅན་ད་རེས་གཟའ་ལྷག་པ་ལ་ག་དུས་ཡིན་ནའི་ད་ཅིག་ལས་འགུལ་སྤེལ་བསྡད་ཀྱི་འདུག་ད་དཔེར་ན་དེ་འདྲའི་ལས་འགུལ་སྤེལ་ཡ་གི་ད་སྐུལ་མ་རེད། དེ་འདྲའི་ལས་འགུལ་སྤེལ་ཡ་གི་ཐོག་མའི་དམིགས་ཡུལ་རེད་ར། དེ་ཚོ་ག་འདྲས་བྱུང་ཡོད་མེད་ཐོག་ལ་ཅིག་གསུང་རོགས་བྱེད་ད། ལགས་སོ། ད་ལོ་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དྲིན་རྗེས་དྲན་སྲུང་བརྩི་བྱེད་པའི་གི་ལོ་ལྟར། ང་རང་ཉིད་བོད་མི་གི་ཆབ་འབངས་ཡིན་པའི་ཆ་ནས། ཨ་ནི་རེས་གཟའ་ལྷག་པ་འདི་སོ་སོའི་གི་ཨ་ནི་དང་དུ་བླངས་ནས་མ་བསྐུལ་དང་བླངས་ཀྱི་ངོས་ནས་སོ་སོའི་ངོས་ནས་སྲུང་བརྩི་བྱེད་ཀྱི་ཡོད། སྲུང་བརྩི་བྱེད་སྟངས་དེ་ག་འདྲ་བྱེད་ཀྱི་ཡོད་ཟེར་ན། རྒྱལ་བ་ཡིད་བཞིན་ནོར་བུ་གི་ཞབས་བརྟན་དང་། སྒྲོལ་མ་སྒྲོལ་མའི་མཚན་སྔགས། ཨ་ནི་ཁྲིམས་སྐྱོང་ལྷ་མོའི་མཚན་སྔགས། འོ་དེ་ཚོ་སྐྱོར་གྱི་ཡོད། དེ་ནས་སྤྱིར་བཏང་གི་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དྲིན་འདྲ་བོ་ཅིག་ཞུས་པ་ཡིན་ན། ད་བོད་ཕྱི་ནང་གཉིས་ལ་བོད་མི་ཚང་མ་གིས་བསྐལ་པ་ཇི་སྲིད་བར་དུ་འདི་སྲུང་བརྩི་ཞུ་དགོས་ཡས་དང་། སོ་སོའི་བཀའ་དྲིན་རྗེས་དྲན་དེ་བསྐལ་པ་ཇི་སྲིད་བར་དུ་བཀའ་དྲིན་རྗེས་དྲན་ཞུ་དགོས་ཡས་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་རང་གི་ངོས་ནས། ཐོག་མའི་རང་གི་ལྟ་བུའི་ལས་འགུལ་འདི་བརྩམ་དགོས་པའི་གི་སྐོར་ལ་འདྲ་ཞུས་ན། ད་ལོ་འཛམ་བུ་གླིང་གི་རྒྱལ་ཁབ་འདི་ཚོ་རྒྱ་ནག་ལ་གདོང་ཐུག་ཆེན་པོ་ཆགས་ཀྱི་ཡོད་རེད། ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཝུ་ཧན་ནས་བྱུང་བའི་གི་ཏོག་དབྱིབས་ན་ཚ་འདི་གིས་འཛམ་གླིང་མི་འབོར་མང་པོ་དེ་ད་ན་ཚ་འདིའི་རྐྱེན་དུ་འདས་གྲོངས་གྱུར་གྱི་ཡོད་རེད། དེ་ནས་རྒྱ་མི་གི་ཅ་ལག་དེ་ཚོ་རྫུན་མ་དང་། དེ་ནས་ཚོང་པ་མི་སྒེར་སུ་འདྲ་བོ་ཡིན་ན་ད་རྒྱ་མི་གི་རྦད་དེ་ཚད་ལས་འདས་པའི་གི་མགོ་སྐོར་གཡོ་ཁྲིད་མ་རབས། ད་དེ་འདྲ་བྱས་བཞག་པའི་གི་འཛམ་བུ་གླིང་ལ་དེ་འདྲ་ཆགས་འདུག་ཚང་མ་ལ་ད་གདོང་ཐུག་ཛ་དྲག་པོ་ཆགས་བསྡད་པའི་སྐབས་ལ་སོ་སོའི་ངོས་ནས་སོ་སོ་ལ་དྲི་བ་བཏང་ནས། ད་ང་རང་གི་ངོས་ནས་ག་རེ་བྱེད་ཐུབ་པ་རེད། ག་རེ་བྱེད་དགོས་འདུག་ད་ལོའི་ལས་འགུལ་འདི་ཨ་ནི་སོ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 ་དྲི་བ་དྲི་དུས། ད་ཡར་མར་བྱས་ནས་གཞུང་ཚབ་སྒོ་རྩ་ལ་ལས་འགུལ་སྤེལ་ན་དྲག་ས་རེད་བསམ་ནས་སོ་སོའི་མ་བསྐུལ་དང་བླངས་སྒོ་ནས་རྒྱ་མི་གཞུང་ཚབ་མདུན་ལ་མར་ཐོན་པ་ཅིག་ཡིན། དེ་ནས་ད་སོ་སོ་འདྲ་བོ་ཅིག་ཡིན་ན་དཀའ་ངལ་ད་རབ་དང་རིམ་པ་དེ་འཕྲད་སོང་། དེ་ནས་སོ་སོ་ལ་ཤེས་ཡོན་དང་འཇོན་ཐང་དང་དེ་ཚོ་གང་ཡང་མེད་པའི་ཆ་ནས་སོ་སོ་མི་ལ་སོ་སོ་གི་འདི་ལས་འགུལ་འདིའི་ཐོག་ནས་སྙན་ཞུ་སོ་སོ་གི་བྲི་མ་ཤེས་དུས་མི་ལ་བྲི་རོགས་གྱིས་ཟེར། དེ་ནས་སོ་སོ་གི་མི་ལ་རེ་བཅར་འཇོག་ཅིག་ཡིན། དེ་ནས་སོ་སོའི་སྐད་མ་ཤེས་དུས་འགག་རྩ་ཐུག་དུས་ཨ་ནི་འདི་གི་ཨོ་ཕི་སི་པུ་ལི་སི་གི་ཨོ་ཕི་སི་མང་པོ་ཅིག་ནང་ལ་འགྲོ་དགོས་བྱུང་སོང་། དེ་ཚོ་ནང་ནས་སོ་སོ་གི་སྤུན་མཆེད་བུ་མོ་གི་ཁྱོ་ག་གི་ཨ་ནི་དབྱིན་ཇི་ཡག་པོ་ཤེས་ཀྱི་ཡོད་རེད། ཁོ་རང་ཁྲིད་ནས་ཨ་ནི་དེ་འདྲ་བྱས་ནས་སོ་སོ་མཉམ་རུབ་བྱས་ནས་ཨ་ནི་གསུང་ཆོག་ཅིག་ཡིན། དེ་ནས་ད་སྤྱིར་བཏང་སོ་སོ་འདྲ་བོ་ཅིག་ཡིན་ན་བོད་ནང་ཡོང་པའི་གི་མི་ཅིག་ཡིན་པའི་ཆ་ནས་བོད་ནང་གི་གནས་ཚུལ་དེ་ང་རང་གི་ ད་ཧ་གོ་གི་ཡོད་རེད། རྒྱ་མི་གདུག་རྩུབ་གང་ཡང་བྱེད་གི་ཡོད། མནར་གཅོད་གང་ཡང་གཏོང་གི་ཡོད། དེ་ང་རང་གི་ངོས་ནས་ཚད་མཐོན་པོ་ཧ་གོ་གི་ཡོད། དེ་འདྲ་ཡིན་པའི་ཆ་ནས་ད་ལོ་མ་བསྐུལ་དང་བླངས་ངོས་ནས་རྒྱ་ནག་གཞུང་ཚབ་འདི་ལ་ལས་འགུལ་ཅིག་མ་སྤེལ་ན་འགྲིག་མི་འདུག་བསམ་ནས་སོ་སོ་གི་ངོས་ནས་སེམས་ནང་ལ་ཀུན་སློང་དེ་འདྲ་ཅིག་ཁུར་ཡིན། སྤྱིར་བཏང་ང་ད་ལོ་གཅིག་པོ་མིན་ཙམ་ཟེར་གི་སོ་སོ་གི་ངོས་ནས་ཨ་ནི་བློས་གཏོང་དེ་གང་བྱས་ཡོད་ཟེར་ན། བོད་ནང་ནས་ཚུར་གསར་འབྱོར་ལ་འགྱུར་དུས་སྐབས་ལ་2008ལ་ཨོ་ལིམ་པིག་སྐབས་ཚར་དུས་གཏམ་མེད་ཆོ་མེད་ཀྱི་ཟས་བཅད་ངོ་རྒོལ་དེ་བསྡད་ཡིན། ད་དེ་ང་རང་གི་ངོས་ནས་ཚད་མཐོ་ཤོས་འདྲ་བོ་བློས་གཏོང་ཆེ་ཤོས་འདྲ་བོ་ཡིན་བསམ་གི་ཡོད། ག་རེ་ཡིན་བསམ་དགོས་ན་ཉི་མ་རེ་རེ་ལ་ངེད་ཚོ་ཁ་ལག་མ་ཟ་ན་ག་འདྲ་སེ་ཡོང་གི་རེད། དེ་མི་ཚང་མ་དྲི་བ་ཅིག་རེད། གཏམ་མེད་ཆོ་མེད་ཀྱི་ཟས་བཅད་ངོ་རྒོལ་དེ་ཉི་མ་དགུ་ལ་བསྡད་ལེ་རེད། དེ་ནི་སོ་སོ་གི་རྩ་བ་ཤེས་ཐད་ཆུག་ནས་སོ་སོ་གི་ཐག་གཅོད་བྱེད་ཆོག་ཅིག་ཡིན། ཡིན་ན་རྒྱ་གར་གཞུང་དང་དེ་ཚོ་གི་སོ་སོ་ཤི་མ་བཅུག་ནས་སྨན་ཁང་ནང་ཁྲིད་ནས་སྨན་བཅོས་མཐུན་རྐྱེན་དེ་འདྲ་ཅིག་རྒྱག་ཡོད་རེད། ཡིན་ན་ང་རང་གི་ངོས་ནས་ད་དེ་ནས་བོད་ཕྱི་ལ་ཡོད། ད་ནང་བསྡད་ན་ཕྱི་ལ་ཡོད་ལུགས་ཀྱི་བོད་པ་ཚང་མ་གི་ང་རང་གི་སེམས་ཤུགས་དང་ང་རང་གི་ཨ་ནི་ལྷག་བསམ་ག་འདྲ་ཡིན་པ་དེ་དེ་ནས་ར་སྤྲོད་ཐུབ་ཀྱི་ཡོད། ཡིན་ན་ང་རང་གི་ངོས་ནས་འདི་ང་གི་ངོས་ནས་བློས་གཏོང་ཆེན་པོ་ཆེ་ཡིན་བསམ་གི་མི་འདུག་བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་དཔའ་བོ་དེ་ཚོ་གི་ཨ་ནི་བློས་གཏོང་ཆེན་པོ་དེ་འདྲ་གི་རང་ལུས་མེར་སྲེག་བཏང་ནས་སྐུ་ལུས་མེ་ལྕེ་ལ་ཕུལ་དུས་ཀྱི་འཚེ་མེད་ཞི་བའི་ཚད་མཐོ་ཤོས་ཀྱི་ལས་འགུལ་སྤེལ་ཡོང་དུས་ངས་འདི་ལས་འགུལ་དེ་གལ་མ་རེད་བསམ་གི་ཡོད། ཨ་ནི་དེ་ཚོ་གི་དཔེ་ཚད་ལས་བརྒལ་ལས་ཀྱི་ད་དེ་འདྲ་གཏོང་ཡོད་རེད། ག་འདྲ་ཅིག་གཏོང་ཡོད་རེད་ཟེར་ན་བཟའ་ཚང་གི་བུ་ཕྲུག་སྤུ་གུ་བཞག་སོ་སོའི་ཕ་མ་མེ་སྲེག་བཏང་གི་ཡོད་རེད། དེ་ནས་ཀྱི་འབྱོར་ལྡན་པ་དེ་འདྲ་ད་ཚོང་ད་དེ་ཚོ་གི་ད་རྒྱུ་ནོར་ཆེན་པོ་ཡོད་རྒྱུ་དེ་འདྲ་མི་དེ་འདྲ་ཨ་ནི་སྐུ་ལུས་མེ་ལ་མཆོད་གི་ཡོད་རེད། དེ་འདྲ་གི་སེམས་ནང་ལ་ཤར་ཡོང་དུས་ང་རང་ངོས་ནས་སྡུག་བསྔལ་ཆེན་པོ་ཅིག་དང་ན་ཟུག་ཆེན་པོ་ཅིག་ཡོད་པའི་ཆ་ནས་རྒྱ་ནག་དམར་ཤོག་སྲིད་གཞུང་གི་གཞུང་ཚབ་མདུན་ནས་ཡར་ལངས་ན་ར་གི་འཕྲོག་གི་འདུག་བ་ཟེར། ད་བོད་དེ་དངོས་གནས་ཀྱི་ཆབ་འགྱེད་ཀྱི་དུས་ལ་གནས་བསྡད་ཟིག་སྐབས་ལ་ད་ལོ་ན་ཚ་འདི་ལ་བོད་པ་ཟེར་མཁན་དེ་འཐབ་རྩོད་དེ་ཤི་མི་འདུག་ཨ་བསམ་ནས་ཁོ་ཚོ་གི་མདུན་ནས་ཡར་ལངས་པ་ཙམ་དེ་ཡིན། ཨ་ནི་ཇོ་ལགས་ལ་དྲི་བ་གཉིས་པ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་ར། ཨ་ནི་ད་ཉེ་སྔོན་དཔེར་ན་ཇོ་ལགས་ཀྱི་ད་ལྟ་ངོ་དེབ་ནང་ལོགས་བལྟས་པ་ཡིན་ན་ར། དུས་རྒྱུན་ད་དཔེར་ན་ལས་འགུལ་སྤེལ་བཞིན་པའི་སྐབས་སུ་ཇོ་ལགས་ཀྱིས་དཔེར་ན་བརྙན་ཐུང་དེ་འདྲས་དཔེར་ན་ཅིག་ངོ་དེབ་ནང་ལོགས་ཡར་བཅུག་ཡོང་གི་འདུག་ཨ། དེ་འདྲས་ཅིག་ནང་ལོགས་ལ་ཇོ་ལགས་ཀྱིས་དེ་འདྲས་ཞིག་གསུངས་ཤག་ར། ད་ཇོ་ལགས་ཀྱི་ངོས་ནས་དཔེར་ན་རྒྱ་ནག་གི་དཔེར་ན་གཞུང་ཚབ་མདུན་ལ་ངོ་རྒོལ་བྱེད་དགོས་པ་དེ་ལ་ད་དགོས་དོན་གསུམ་ཡོད་ཟེར་ར། ད་དགོས་དོན་གསུམ་འདི་ག་རེ་ག་རེ་རེད་ར། ད་ནང་བཞིན་གྱི་ད་དགོས་དོན་གསུམ་འདི་100%ད་ང་ཚོ་བོད་པའི་གི་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ད་དགོས་དོན་གསུམ་འདི་འགྲུབ་པའི་ཆེད་དུ་ང་ཚོ་བོད་མི་བྱིངས་ཀྱི་ངོས་ནས་ར་ག་རེ་གནང་དགོས་ཀྱི་ཡོད་རེད། ད་ང་རང་གི་དགོས་འདུན་གསུམ་དེ་ག་རེ་ཡིན་ཞུས་པ་ན་ཡིན་ན་ཨ་ནི་དང་པོ་དེ་ལ། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་དགོས་ཡོད། དེ་ནས་དགོས་འདུན་གཉིས་པ་དེ་དམར་ཤོག་སྲིད་གཞུང་གིས་ཨ་ནི་ཏོག་དབྱིབས་ཀྱི་ན་ཚ་འདི་འཛམ་གླིང་ལ་ཁྱབ་པར་གཏོང་པ་དེ་དགོངས་ཏེ་ཐུགས་ཁུར་ཞུ་དགོས་ཡོད། དགོས་འདུན་གསུམ་པ་དེ་དམར་ཤོག་སྲིད་གཞུང་གིས་ཅ་དངོས་ཉོ་རྒྱུ་མཚམས་འཇོག་བྱེད་དགོས་ཡོད། དགོས་འདུན་དེ་གསུམ་འདྲ་བོ་ཅིག་ཆགས་ཀྱི་ཡོད། ད་བོད་པ་མི་རེ་ངོ་རེ་ལ་ཨ་ནི་འགན་ག་འདྲ་འཁུར་དགོས་ཡོད་རེད་ཟེར་ནས་ཞུས་པ་འདྲ་ཡིན་ན། ད་ཨོ་སི་ཁྲུ་ལི་ཡ་འདྲ་བོ་ཅིག་ཆ་བཞག་ན། ད་དངོས་གནས་ཀྱི་བོད་ནང་གི་དངོས་གནས་ཀྱི་སྡུག་སྤྱོད་མནར་གཅོད་དེ་ཚོ་ཚང་མ་མྱོང་བཞིན་པའི་གི་ཆབ་སྲིད་བཙོན་པ་ཅིག་ཡིན་ཟེར་ཚང་མ་འདི་ན་སླེབས་ཆོག་གི་རེད། རྩ་བ་རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་རྗེ་བཀའ་དྲིན་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན་གྱི་འོག་ལ་དངོས་གནས་ཀྱི་རྒྱལ་ཁབ་ཡག་པོ་ཅིག་ལ་གཏོང་འདུག་དེ་འདྲ་ཡིན་པའི་ཆ་ནས་ད་སོ་སོ་གི་ལས་འགུལ་སྤེལ་མི་ཐུབ་ལས་སྲིད་གལ་རེད་མི་འདུག་བསམ་གྱི་འདུག་ང་རང་འདྲ་བོ་ཁྱེད་ལྟ་བུ་འདྲ་བོ་ཡིན་ན། དངོས་གནས་ཀྱི་ཤེས་ཡོན་དང་འཇོན་ཐང་དང་གལ་གལ་མེད་པའི་གི་མི་ཅིག་ཡིན་ཏེ། ཡིན་ན་ན་ཟུག་ཅིག་ཡོད། སེམས་ནང་ལ་སོ་སོ་སྡུག་བསྔལ་ཅིག་ཡོད། དེ་གི་ཆ་ནས་དངོས་གནས་ཉི་མ་ད་ལོ་དངོས་གནས་ཀྱི་ད་ག་འདྲ་བྱེད་ཀྱི་དེ་བསམ་ནས་སོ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 ་གི་མི་དང་མི་ལ་འབྲེལ་བ་བྱས་ནས་སྤེལ་ཐུབ་ས་ལ། ང་ཡི་ལྷག་ས་བོད་མི་དེ་ཚོ་ཨོ་སི་ཁྲུ་ལི་ཡ་སློབ་སྦྱོང་ཡོད་རྒྱུ་ཤེས་ཡོན་ཡོད་རྒྱུ་ དཔལ་འབྱོར་ཡོད་ཀྱང་ཡོད་ཀྱི་རེད་བསམ་གི་འདུག་དེ་ཚོ་གི་ལས་འགུལ་སྤེལ་ཐུབ་ཀྱི་རེད་བསམ་གི་འདུག་ཡིན་ན་ད་ལོ་ཏོག་དབྱིབས་ཀྱི་ན་ཚ་གི་རྐྱེན་གྱིས་ད་ཁོ་ཚོ་ཛ་དྲག་གི་ག་འདྲ་ཞིག་དགོངས་ཀྱི་ཡོད་ན་དེ་ངས་ཧ་གོ་མ་སོང་། ང་རང་ངོས་ནས་ད་ལོ་ད་འདི་བརྒྱབ་ན་ཁྱིམ་ཕུག་ལ་ཏོག་དབྱིབས་ན་ཚ་ན་གྲོངས་སོང་ན་ཕངས་པོ་རེད་བསམ་གི་འདུག་དེ་ཏོག་རྒྱ་མིའི་ན་ཚ་ཅིག་རེད། དེ་ཚོ་ག་རྒྱ་མིའི་གཞུང་ཚབ་མགོ་ལ་ཉི་མ་རེ་ལ་འཚེ་མེད་ཞི་བའི་གི་ལས་འགུལ་ཅིག་སྤེལ་འགྲོ་བསྡད་ན། ད་གྲོངས་སོང་ན་འགྱོད་པ་སྐྱེ་མི་འདུག་བསམ་ནས་སོ་སོའི་གི་སྤོབས་པ་ཆེན་པོའི་ངང་ནས་སོ་སོའི་དེ་འདྲ་གི་ཀུན་སློང་ཤར་སོང་། དེ་འདྲ་བྱས་པ་ཅིག་ཡིན། ད་མུ་མཐུད་ནས་ཨོ་སི་ཁྲུ་ལི་ཡ་བོད་པ་འདི་ཚོ་གི་ལས་འགུལ་རབ་དང་རིམ་པ་སྤེལ་གྱི་རེད་བསམ་ནས་ངས་ཡིད་ཆེས་དེ་འདྲ་ཅིག་ཡོད། ལགས་སོ་ཇོ་ལགས། ཨ་ནི་ད་ཇོ་ལགས་ཀྱིས་ལས་འགུལ་སྤེལ་བའི་སྐབས་སུ་ཨ་ནི་ད་བོད་མི་མང་པོ་ཅིག་གིས་100%དོ་སྣང་གནང་ཡོད་རེད། ད་ནང་བཞིན་དཔེར་ན་ད་ཅིག་ཁ་ལོ་རེད། གསར་འགོད་པ་མང་པོ་ཅིག་གིས་ཇོ་ལགས་ལ་བཅར་འདྲི་གནང་ཤག་ད་དེ་འདྲའི་གི་དཔེར་ན་བཅར་འདྲི་ཅིག་གི་ནང་ལོགས་ལ་ད་ཅིག་ཁ་ལོ་ཇོ་ལགས་ཀྱིས་ག་རེ་གསུངས་ཤག་ཞུས་པ་ཡིན་ན་ར། ཇོ་ལགས་ཀྱིས་དཔེར་ན་ད་ཅིག་རྒྱ་ནག་གི་གཞུང་ཚབ་མདུན་ལ་ད་ལས་འགུལ་སྤེལ་བའི་སྐབས་སུ་ད་རྒྱ་ནག་གཞུང་ཚབ་ཀྱི་ངོས་ནས་ཇོ་ལགས་ལ་ཉེས་འཛུགས་དེ་འདྲ་གནང་འདུག་ཨ། རེད་བ། དཔེར་ན་མོ་ཊ་བཞག་ས་ལ་ཏག་ཏག་མོ་ཊ་བཞག་མི་འདུག་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་དཔེར་ན་ཉེས་འཛུགས་གནང་ཤག་རེད་བ། འདི་ལྟ་བུའི་གི་དཔེར་ན་ད་ས་གནས་རང་ལ་ཡོད་པའི་ད་རྒྱ་རིགས་ཡོད་ར། རྒྱ་རིགས་ཚོའི་ངོས་ནས་ཇོ་ལགས་ལ་ལྟ་སྟངས་འདི་ག་འདྲས་ཡོད་པ་ཅིག་རེད་བ། ཇོ་ལགས་ཀྱིས་ལས་འགུལ་སྤེལ་བའི་སྐབས་སུ་ཁོང་ཚོས་གནོད་པ་སྐྱེལ་ཡ་རེད། ད་ནང་བཞིན་གྱི་ཇོ་ལགས་ལ་ཅིག་ཁ་ལོར་དཀའ་ངལ་དཔེར་ན་ད་ཅིག་དཀའ་ངལ་ག་འདྲས་འདྲ་བོ་འཕྲད་སོང་ལགས། ལགས་སོ། དང་པོ་དེ་ནི་ངས་2020ཐམ་པ་གི་སྤྱི་ཟླ་6པའི་ཏ་རིག་10ལ་འགོ་བཙུགས་པ་རེད། 6པའི་གི་ཏ་རིག་17ཉིན་ཁ་དེ་ན་ལ། ལས་འགུལ་སྤེལ་འགྲོ་བའི་སྐབས་ལ་མོ་ཊ་བཞག་ཡིན། མོ་ཊ་བཞག་པའི་སྐབས་ལ། ཆུ་ཚོད་2བཞག་ས་ལ་ཆུ་ཚོད་གཅིག་མིན་པའི་འགོར་མེད་དེ། ཡིན་ན་རྒྱ་མི་ཕོ་གསར་ཞིག་གིས་ཀོ་བིད་ཐུག་མཁན་ཞིག་གིས་ཨ་ནི་དེ་མོ་ཊ་དེ་ཨ་ནི་ཆུ་ཚོད་4ལ་བཞག་དེ་ཟེར་མ་ཉེས་ཁ་གཡོག་བཀལ་ནས། ངའི་རྒྱབ་ལོགས་གཞུང་ཚབ་ཀྱི་མདུན་དེ་རྒྱབ་ལོགས་དེ་ན་ཀོ་བིད་གཏོང་ས་ཅིག་ཡོད་རེད། ཁོ་ཚོ་གི་དེ་འདྲ་བྱས་ནས་ཨ་ནི་ང་ལ་ཆད་པ་ཅིག་རག་སོང་། ཡིན་ན་དེ་ཆད་པ་དེ་ཁྲིམས་ཆད་ཅིག་ཡོང་ས་ཟེར་དུས། ཨ་ནི་ཆུ་ཚོད་གཅིག་ནང་བཞག་མི་འདུག་ཟེར་ཏེ་ང་དཀར་འདོན་ཐོག་ནས་ངའི་ཆད་པ་ཤོར་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་སོ་སོ་ལ་གནོན་ཤུགས་ཅིག་ད་སྤྲད་གི་འདུག་བ། ངས་སྐད་བརྒྱབ་ན། ད་སོ་སོའི་གི་དངོས་གནས་ཀྱི་རྒྱ་མི་གི་གནོན་ཤུགས་སྤྲད་གི་འདུག་ཡ་ཡ་ངས་འདི་ལྷག་ས་ངས་བྱེད་གི་འདུག་བ་བསམ། དེ་ནས་སེམས་ཤུགས་འཕར་མ་ཅིག་སྐྱེས་སོང་། ག་འདྲ་རེད་ཟེར་དགོས་ན་དེ་ནས་ལས་འགུལ་དེ་འདྲ་ཅིག་མུ་མཐུད་ནས་སྤེལ་འགྲོ་བསྡད་ཡིན། ཨ་ནི་སྤྱི་ཟླ་8པ་གི་ཏ་རིག་15ལ་འདི་ཨོ་སི་ཁྲུ་ལི་ཡ་ས་གནས་གཞོན་ནུ་གི་ཚོགས་གཙོ་དང་ཚོགས་གཞོན། ཚོགས་གཞོན་གྱི་སྐུ་ཟླ། ཨ་ནི་ཚོགས་གཙོའི་གྲོགས་པོ་དེ་ཚོ་ཕེབས་སོང་། ཨ་ནི་ང་རང་ལ་རྒྱབ་སྐྱོར་འདྲ་རྣམ་པ་བཏང་སོང་། དེ་ཡིན་པའི་ཆ་ནས་དེ་ནས་སོ་སོའི་སེམས་ནང་ལ་ཀུན་སློང་འདྲ་བོ་དགའ་བོ་བྱུང་སོང་། ཡང་ན་བོད་པ་དངོས་གནས་ཀྱི་སེམས་ནང་ལ་སེམས་ཤུགས་ཆད་མི་འདུག་བསམ། དེ་འདྲ་ཚོར་སྣང་བྱུང་སོང་། དེ་རྗེས་མ་སྤྱི་ཟླ་9པ་གི་ཏ་རིག་23ལ། ཨ་ནི་ང་རང་གི་ཅ་ལག་དང་དེ་ཚོ་ཚང་མ་ཚུར་འཁུར་ཚུར་ཡོང་པའི་སྐབས་མོ་ཊ་པར་ཀིང་ནང་བླུགས་ནས་པར་ཀིང་ནང་ལ་མ་བཞག་ན་ད་འགྲིག་མི་འདུག་བསམ། པར་ཀིང་ནང་ལ་ཌོ་ལར་25སྤྲད་དགོས་རེད། ཆུ་ཚོད་3ལ། ཨ་ནི་དེ་སྤྲད། ཨ་ནི་ཚུར་ཡོང་ཅ་ལག་ཚུར་འཁུར་སླེབས་ནས་ངའི་ཕྱུ་པ་དེ་ཚོ་གོན་དུས་དེ་རྒྱ་མི་གི་ཕོ་གསར་ཞིག་གིས་དེ་ནས་ལམ་འགོག་འཐེན་བསྡད་ནས་གཞུང་ཚབ་ཀྱི་རྒྱབ་ལོགས་ནས་དེ་ང་ལ་གཉིད་དྲག་འདུག་ཁྱོད་ག་རེ་བྱས་ཡིན། ཁྱོད་ག་རེ་སྐད་རྒྱག་ཡིན། ཨ་ནི་རྒྱ་མི་གིས་བོད་ནང་ལ་ཡག་པོ་ཡར་རྒྱས་བཏང་ཡོད་རེད། ཁྱོད་སྡུག་སྐད་ག་རེ་རྒྱག་ཡིན་ཟེར་དེ་འདྲ་རོགས་སྐད་ཆ་བཤད་སོང་། དེ་འདྲ་ལམ་སང་ངའི་ཅ་ལག་དེ་ཚོ་མར་བཞག་ད་ངའི་ཕོན་ལ་ཁ་པར་དེ་ཨ་ལོ་ནས་བསྡུས་བསྡད་ཡོད། པར་འདྲ་བོ་རྒྱག་འདུག་པར་རྒྱག་ཡ་རེད་མ་རེད། ལམ་སང་ནས་དབྱིན་ཇི་ཅིག་སླེབས་སོང་། དབྱིན་ཇི་དེ་ཨོ་སི་ཁྲུ་ལི་ཡ་དེའི་མཚོ་སྨད་ཀྱི་དམག་སྤྱི་ཟུར་པ་ཅིག་རེད་འདུག་ཁོ་རང་གིས་དེ་ཁོ་ཚོ་ལ་ཞལ་བཞེས་འདྲ་བོ་གཏོང་འགའ་ཞིག་ཟེར། དེ་ནས་ཁོ་ཚོ་བྲོས་སོང་། དེར་ཅི་ཡོང་དུས་སོ་སོ་གི་བརྙན་ལེན་ཡ་དང་དེ་ཚོ་དངོས་གནས་ཀྱི་མི་ཁེར་གྱི་ཡིན་པའི་ཆ་ནས་ཅ་ལག་མང་པོ་འཁུར་ཡ་ཡོད་དུས་བརྙན་ལེན་ཐུབ་མ་སོང་། དེ་ནས་ད་ལྟ་དེ་དཔང་རྟགས་དེ་ནས་ད་ལྟ་དམག་སྤྱི་ཟུར་པ་དེ་དེ་མཚོ་སྨད་དམག་སྤྱི་ཟུར་པ་དེ་ཁོ་རང་ཧ་གོ་གི་ཡོད་རེད། དེ་ཡིན་པའི་ཆ་དེ་དེ་ནས་སྤྱི་ཟླ་9པ་གི་ཏ་རིག་30ལ་དེ། ཨ་ནི་འདི་ཨོ་སི་ཁྲུ་ལི་ཡ་པུ་ལི་སི། ཨ་ནི་མི་རིགས་རྒྱ་མི་ཡིན་པ་དང་དེ་ནས་རྒྱ་གར་ཡིན་པ་དེ་པུ་ལི་སི་གཉིས་སླེབས་སོང་། དེ་ཁོ་གཉིས་ཀྱིས་ཨ་ནི་ཁྱོད་ཡིག་ཆ་ག་རེ་ཡོད་ཟེར། ཡིག་ཆ་དེ་ཚོ་ཕར་བཏང་ཡིན། ཡིག་ཆ་བཏང་ཚར་དུས་དེ་ནས་དེ་ཡིག་ཆ་བལྟས། དེ་ནས་འགྲོ་སོང་། དེ་ནས་ངས་སྐད་རྒྱབ་ཡ་བསྡད་ཡ་ཡིན། འོ་ཡང་བསྐྱར་ཚུར་སླེབས་སོང་། ཁྱོད་སྐད་ག་རེ་རྒྱག་གི་ཡོད་ཟེར། ཨ་ནི་ངས་སྐད་རྒྱག་ཡས་དེ་ཚོ་ཚང་མ་པར་རྒྱབ་ཕར་ཁྱེར་སོང་། པར་རྒྱབ་ཚར་དེ་ད་ཁྱོད་འགྲིག་གི་མི་འདུག་ཟེར། ཁྱོད་ཨ་ནི་ཁྲིམས་འགལ་ལས་ཀ་བྱེད་གི་འདུག་ཟེར། ཁྱོད་གཞུང་ཚབ་ཀྱི་རྒྱ་སྒོ་ལ་ཨ་ནི་ཁྱོད་རང་གིས་ཨ་ནི་སྒོ་བརྡུངས་འདུག་ཟེར། དེ་ནས་ཁྱོད་ས་ཡར་བརྒལ་འདུག་ཟེར། དེ་ནས་ཁྱོད་ངའི་ལག་པར་བསྣམས་བྱས་ནས་སྐད་རྒྱག་གི་ཡོད་རེད། དེར་སྐད་རྒྱག་དུས་སྐབས་ལ་ཁོ་ཚོ་གིས་མཛུབ་གུ་འདི་འདྲ་བྱས་ནས་ཨ་ནི་སྐད་རྒྱག་འདུག་ཟེར། དེ་ཨ་ནི་ ཁྱོད་ཁྲིམས་འགལ་རེད་ཟེར་ཨ་ནི་དེ་འདྲ་རེ་བཤད་སོང་། དེ་འདྲ་ཡིན་པའི་ཆ་ནས་དེ་ནས་ཨ་ནི་མ་ཉེས་ཁ་གཡོག་འདྲ་སྐད་དེ་ནས་ཁོ་ཚོ་ཚང་མ་ཨ་ནི་ཁོང་གཉིས་འགྲོ་སོང་། དེ་རྗེས་མ་གི་སྤྱི་ཟླ་10་པ་གི་ཏ་རིག་7་ལ་དེ་ཡང་བསྐྱར་ཚོགས་ཡོང་དུས་སྐབས་ལ་དེ་པུ་ལི་སི་མོ་ཊ་དྲུག་སླེབས་སོང་། ཨ་ནི་ཁོ་རང་ད་ལྟ་ཀང་ར་གི་ད་མི་ནི་ཁེམ་ར་ཟེར་མཁན་དེ་ད་དངོས་གནས་ཀྱི་རྒྱལ་ས་མིན་ན་ལྟེ་བ་དེ་དེ་ནས་ཀྱི་སྲུང་བ་ལས་ཁང་གི་པུ་ལི་སི་གཉིས་དང་དེ་ནས་འདི་གི་ཨོ་སི་ཀྲི་ལི་ཡ་པུ་ལི་སི་མོ་ཊ་རེ་རེ་ནང་གསུམ་རེ་འདུག་ད་པུ་ལི་སི་མ་ཉུང་ལ་ཟེར་མང་པོ་ཅིག་སླེབས་སོང་། དེ་ཡིན་དུས་སུ་ཁྱོད་རང་གི་ཁྲིམས་འགལ་བྱས་འདུག་ཁྱོད་རང་ནང་ལ་རྒྱུགས། ད་ཁྱོད་རང་ཡིག་ཆ་ནང་ལ་སླེབས་རེད། ཁྱོད་རང་ཨ་ནི་ལས་འགུལ་སྤེལ་ཆོག་མ་རེད། ཁྱོད་རང་རྒྱུགས། ཁྱོད་ཁྲིམས་འགལ་བྱེད་ཀྱི་འདུག་དེ་ངས་ཁྲིམས་འགལ་བྱས་མེད། ཡིན་ན་ཁ་ཐོག་དེ་གི་ཉེན་རྟོག་པ་དེ་གི་ཀོ་ཡང་འགྲོ་མཁན་དེ་གི་ང་མ་ཉེས་ཁ་གཡོག་བཀལ་སོང་། ཡིན་ན་ཁྱེད་ཚོ་གི་འདིའི་རྗེས་ལ་ཀེམ་ར་མང་པོ་ཅིག་འདུག་བརྟག་དཔྱད་ཞིབ་འཇུག་ཡག་པོ་བྱེད་རོགས་གྱིས། ད་ངས་ཁྲིམས་འགལ་བྱས་བསྡད་ན་ང་བཙོན་ཁང་ནང་འགྲོ་དགོས་བསྡད་ན་ཁྱེད་ཆད་པ་ག་རེ་འཁུར་དགོས་བསྡད་ན་ང་རང་འཁུར་གི་ཡིན། ལབ་སོང་ལབ་ཡིན། དེ་ནས་ང་རྗེས་མ་ལས་འགུལ་སྤེལ་ཆོག་རེད་པས་ལབ་ཡིན། ཨོ་ཁྱོད་ལས་འགུལ་རྗེས་མ་སྤེལ་ཆོག་གི་མ་རེད། ཁྱོད་རང་ཕར་ནང་ལ་རྒྱུགས། ཨ་ནི་དེ་བྱེད་ཡོང་དུས་ཟེར་གི་སྐབས་ལ་ཨ་ནི་ཁྱོད་ཕར་ནང་ལ་རྒྱུགས་ཡིན་སླེབས་འོང་རེད་ཟེར། ཡིན་སླེབས་འོང་རེད་ཟེར་དུས་དེ་སྐབས་ལ་དེ། ཨ་ནི་སོ་སོ་གི་ཨ་ནི་ཡིན་དེ་སླེབས་ཡ་ཁོ་ར་མི་འདུག་འདི་འདྲ་ཅིག་ཟེར་རེད་འགའ་སྒུག་ཡིན། དེ་སླེབས་མ་སོང་དུས་ད་ཡང་བསྐྱར་གི་ད་གཟའ་ལྷག་པ་ཅིག་ཕྱིན་འགྲོ་དྲན་སོ་སོ་གི་འབད་རྩོལ་བྱས་ནས་ཕར་གྱི་རང་རྒྱལ་ཟེར་འགྲོ་ཡ་ཡིན། དེ་ཕུ་ནོ་ཕར་སོང་དུས་སྐབས་ལ་དེ་ནས་སྤྱི་ཟླ་11་གི་ཏ་རིག་4་ལ་རེད། ཕར་སོང་དུས། པུ་ལི་སི་མོ་ཊ་གསུམ་སླེབས་སོང་། ཁོ་ཚོ་གི་བློ་བཟང་། ཁྱོད་རང་གི་ཁ་ཚོ་ལབ་རྒྱུ་དེ་ཨ་ནི་རྒྱ་མི་གཞུང་ཚབ་ལ་ཨ་ནི་སྒོ་རྡུང་དགོས་ཟེར་ད་ཁྱོད་རང་ལ་མ་ཉེས་ཁ་གཡོག་བཀལ་ཡ་རྒྱུ་དེ་ཚོ་རྩ་བ་རང་ནས་བྱས་མི་འདུག་ངས་ཚོ་ཀེམ་ར་ནས་ཅེག་བྱས་ཡིན། ད་ཡིན་ན་ཁྱོད་རང་ལ་གནོན་ཤུགས་འདི་ངམ་ཚོ་སྤྲད་དུས་ཁྱོད་རང་གི་གཟུགས་པོ་ལ་བདག་སྐྱོང་གནང་རོགས་གྱིས། ག་རེ་བྱེད་དགོས་རེད་ཟེར་ན་ད་ལྟ་མོ་ཊ་གཏོང་གི་ཡོད་ན་མོ་ཊ་ནང་ལ་མེ་ཤིན་གྱི་སྒར་ཡ་ཡོད་རེད། དེ་སྒར་གི་ཡིན་པས། དེ་མིན་ཀྱང་ཁྱོད་རང་མོ་བལ་ནང་ལ་ད་ལྟ་ཅིག་སླེབས་ཡས་འདུག་ད་ག་རེ་ཟེར། འདི་ཕོན་གྱི་གཏོང་ཡས་ཀྱི་འདུག་དེ་ཁྱོད་རང་གི་ཨེ་ཌྲེ་སི་བྱས་ཤོག་ཨ་ནི་ཁྱོད་ལམ་སང་གི་ཁོ་ཚོ་རྙོག་དྲ་བཤད་སྙིང་འདོད་ན་ལམ་སང་ཁོ་ཚོ་ལ་ཨ་ནི་ཕོན་གཏོང་ཤོག་དེ་ཁོ་ཚོས་ཧ་གོ་གི་རེད། ག་འདྲ་ཞིག་བཤད་འདུག་ཁྱོད་རང་ཉེན་ཁ་དགོས་མ་རེད་ཟེར། ད་དེ་འདི་ཁེམ་ར་གི་སྲུང་བ་ལས་ཁང་གི་པུ་ལི་སི་གཉིས་ཀྱིས་ང་ལམ་སྟོན་དེ་འདྲ་ཅིག་གནང་སོང་། དེ་འདྲ་ཡིན་པའི་ཆ་ནས་སོ་སོ་ལ། དེ་ནས་དགའ་པོ་འདྲ་བོ་ཆེན་པོ་ཞིག་སྐྱེས་སོང་། ངས་ནོར་འཁྲུལ་བྱས་མེད། ད་དུས་བྱས་ཡོང་དུས་འགྲིག་འདུག་བ་འདྲ་བོ་བསམ། སོ་སོ་གི་རྦད་དེ་ཚི་ལི་གི་ལི་སོ་སོ་ལ་དགའ་སོང་། དེ་ནས་ལས་འགུལ་མུ་མཐུད་ནས་དེ་འདྲ་ཡོད་སྤེལ་འགྲོ་བསྡད་ཡིན། དེ་འདྲ་ཅིག་སྤེལ་འགྲོ་བསྡད་པའི་སྐབས། ད་ཇོ་ལགས་ད་ལྟ་གོང་ལ་ད་ནི་ས་གནས་ཉེན་རྟོག་པས་ཀྱིས་ད་ཇོ་ལགས་ལ་དཔེར་ན་ད་སོ་སོའི་གཟུགས་པོ་ལ་ད་ཅིག་ག་ལ་སྲུང་སྐྱོབ་བྱེད་ཤོག་ལབ་དུས་ཙམ་པ་ལ་ད་རྗེས་ལ་དཔེར་ན་ཉེན་ཁ་བྱུང་སྲིད་ཀྱི་རེད་ལབ་ནས་ཕལ་ཆེར་འདུག་བཤད་ཡོད་རྒྱུ་ར། ཨ་ནི་ཕྱིས་སུ་དཔེར་ན་ཨ་ནི་ཇོ་ལགས་ལ་ཅིག་ག་ལ་ད་དམིགས་བསལ་ཅིག་ག་ལ་ཉེན་བརྡ་དེ་འདྲ་གང་བྱུང་སོང་ངས། ད་ལྟའི་ང་བཤད་ཡས་ཟེར་མི་འདུག་དེ་ངའི་མོ་ཊ་གི་ཤེལ་སྒོ་དེ་ཉོ་ཡི་འདུག་ཨ་ནི་ད་དེ་ང་ལ་སིལ་པོ་ག་ནས་ཉོ་ཡིན་ན་ངས་ང་རང་མཐོང་མ་སོང་། ཤེལ་སྒོ་དེ་ནས་ཉོ་ཡི་འདུག་མོ་ཊའི་ཤེལ་སྒོ་འདུག་འདུག་ལ་ཉོ་ཡི་འདུག་ད་ལྟ་མཐོང་ཡས་ཡོད། ད་དེ་ཧ་གོ་ཡས་མི་འདུག་དེ། ལགས་སོ། ཇོ་ལགས་ད་འདི་དྲི་བ་རྗེས་དྲི་བ་འདི་ཆགས་ཡོད་འདུག་ད་ལྟ་ད་ཇོ་ལགས་ཀྱིས་དཔེར་ན་ལས་འགུལ་སྤེལ་ཡས་དེ་དཔེར་ན་ད་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ད་ཅིག་བོད་དོན་དྲིལ་བསྒྲགས་བྱས་ཡས་རེད། རྒྱ་ནག་གཞུང་ཚབ་མདུན་ལ་ཅིག་ག་ལོར་ད་ངོ་རྒོལ་གྱི་རྣམ་པ་སྟོན་ཡས་ཆགས་བསྡད་ཀྱི་ཡོད་ར། ད་འཚེ་མེད་ཞི་བའི་ལམ་ནས་དཔེར་ན་ལས་འགུལ་དེ་ལྟ་བུ་སྤེལ་ཡ་དེ་ང་རང་ཚོའི་བོད་དོན་འཐབ་རྩོད་ལ་ཕན་ནུས་ཇི་ཙམ་ཞིག་ཡོང་གི་ཡོད་རེད། ད་ཕན་ནུས། ད་སྤྱིར་བཏང་རྒྱལ་བ་ཡིད་བཞིན་ནོར་བུ་གི་འཚེ་མེད་ཞི་བའི་དབུ་ཁྲིད་ཀྱི་འོག་ནས་འདི་འཚེ་མེད་ཞི་བའི་ལྟ་གྲུབ་ལས་འགུལ་འདི་ལ་ཕན་ཐོགས་གང་ཐུབ་ཡོད་ཀྱི་རེད་ཞུས་པ་འདྲ་ཡིན་ན། ད་ང་རང་གི་དེ་ཁ་རྩང་རྒྱ་མི་གི་གནོན་ཤུགས་སྤྲད་ཡས་བྱེད་སྟངས་དེ་ཚོ་ལ་བརྟེན་ནས་ད་དངོས་གནས་ཀྱི་སོ་སོ་ལ་སྤོབས་པ་ཞིག་རྙེད་སོང་། དེ་མ་ཚད་ལས་ཟེར་གི་འདི་ཧྥ་ལུན་གོང་དང་ཨ་ནི་དམངས་གཙོ་དོན་གཉེར་བ་དེ་ཚོ་གི་ལབ་སྟངས་བྱས་ན་ང་ལ་ད་ཁྱོད་རང་གི་ལས་འགུལ་དེ་ང་ཚོ་ཡི་ཁྱོད་སྟོབས་ཆེ་གི་འདུག་ག་རེ་བྱས་ཟེར་ན་ང་ཚོ་འདི་ན་མི་མང་པོ་ཅིག་ཡོད་རེད། ཁྱོད་མི་གཅིག་ལ་ཨ་ནི་སླེབས་ཚར་ནས་པུ་ལི་སི་ནས་པུ་ལི་སི་ཡོང་གི་འདུག་དེ་ནས་རྒྱ་མི་གཞུང་ཚབ་ཀྱི་མར་ཡོང་ནས་ཁྱོད་ཀྱི་འཕྲེད་དར་དེ་ཚོ་ལ་པར་རྒྱག་ཡར་འཐོར་འདུག་ཁྱོད་ལ་དོ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་ཁྱོད་དཔེ་མི་གཅིག་ཡིན་ན་སྟོབས་ཤུགས་ཆེན་པོ་ཅིག་རེད་འདུག་ང་ཚོ་སྤུན་20་ཙམ་གྱི་འདི་ནས་བང་བསྒྲིགས་འདུག་དུས་ ང་ཚོ་ལ་དོ་སྣང་གལ་བྱེད་ཀྱི་མི་འདུག་ཟེར་དེ་འདྲ་ཞུ་གི་འདུག་དུས། དེ་ནི་ང་རང་གི་ངོས་ནས་ད་ཕན་ཐོགས་བྱུང་འོང་ས་རེད་བསམ་ནས་དེ་འདྲའི་རེ་བ་ཅིག་ཡིན། ལགས་སོ། ཇོ་ལགས། ད་དྲི་བ་མཐའ་མ་དེ་འདི་ཡིན། ད་ཇོ་ལགས་ཀྱིས་ད་དཔེར་ན་རེས་གཟའ་ལྷག་པ་འཆར་ཅན་ལ་ལས་འགུལ་སྤེལ་གྱི་ཡོད་དུས། ད་རྗེས་མ་གི་རེས་གཟའ་ལྷག་པ་ལ་ཇོ་ལགས་ཀྱིས་ད་ལས་འགུལ་ག་འདྲ་འདྲ་ཞིག་སྤེལ་ཡ་འཆར་གཞི་ཡོད། ད་སྔོན་མ་ནང་ལྟར་སོ་སོ་གི་ཨ་ནི་ལྷག་དཀར་སྲུང་བརྩི་ཞུ། ལྷག་དཀར་སྲུང་བརྩི་ཞུས་ཚར་བའི་དེ་ནས་སོ་སོ་གི་སྐད་འབོད་རྒྱག་གི་ཡོད། དེ་ལས་འགུལ་དེ་དེ་འདྲ་མུ་མཐུད་ནས་འགྲོ་ཡ་ཡིན། འདི་2021བར་དེ་ལ་འགྲོ་ཡ་རེད། ཨ་ནི་དེ་ཆོག་མཆན་དེ་2021བར་དེ་ལ་ཡོད་རེད། ལགས་སོ། ཇོ་ལགས། ཨ་ནི་ཇོ་ལགས་ད་དེ་རིང་ང་ཚོའི་དཔྱད་ཞིབ་ཀྱི་གླེང་མོལ་ནང་ལོགས་ལ་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། འདི་གཟིགས་མཁན་ཡང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན།